ད་དེ་རིང་ག་རེ་གནམ་དགུང་ནི་གངས་གཅིག་བརྒྱབ། གངས་ནི་ཕུན་སུམ་བཞག་ཡོད་འདྲ། ཕྱི་ལོགས་བསྡད་ན་ནི་གངས་བབས་བསྡད་འདུག་ཨ་ནི་སེམས་སྐྱིད་ལྷང་ལྷང་དུ་ཉི་མ་རིང་པོ་ཞུས་འདུག་ཨ། ད་ཅི་ཡང་ཟེར་ནི་མི་འདུག་ཞལ་འདོན་ཀུན་ཚར་སོང་། ད་ཅང་ངས་དེ་རིང་སྒྲུང་ཁྱད་མཚར་པོ་བཤད་ག་ད་ངས་མ་བོད་ལ་ད་ཁམས་ངོ་ཕྱོགས་ཡིན་ན་བསམ་བློ་སོང་ད་ག་འགྲོ་རེད། ཨ་མ་རྟ་དེ་བལྟས་བྱས་ཕྱིན། དར་རྩེ་མདོ་ལ་ཕྱིན། ཨ་ནི་དར་རྩེ་མདོ་ནས་ཡང་ཁ་ཤས་དར་རྩེ་མདོ་ནས་བྱ་རིགས་དེ་ཚོ་ཚང་མ་བཏོན་བྱས་ཀོང་ཙེ་རེ་བ་ནས་ཨ་ནི་བྱ་རིགས་དེ་ཡང་པད་བརྒྱབ་བྱས་ཀྱང་དུ་ཀོང་ཙེ་རེ་བའི་བྱ་རིགས་བྱས་ནས་སྐད་གྲགས་ཆེན་པོ་རེད། བྱས་ཙང་ད་དེ་འདྲ་བྱས་བྱ་རིགས་དེ་བཏབ་བྱས་ཁྱེར་བྱས་ཨ་ནི་ཡར་ཕ་ཡུལ་ལ་ཡོང་། ཨ་དེ་ནས་ལྷ་སར་འགྲོ་བྱེད་དུས་ཨ་མ་ལེན་ག་འགྲོ་ཡི་དང་ཡང་ཡར་ལོག་ཡོང་ཉིན་ཟླ་བ་དྲུག་འགོར་ཤག་དེ་ནས་ལྷ་སར་བྱ་རིགས་སྐྱེལ་ག་ཕྱིན་མར་ལོག་ཟླ་བ་དྲུག་འགོར་ཤག་ཨ་ནི་མི་ཞིག་ཡོད་རེད་ཟེར་ཁོ། ཨ་ནི་པ་ཕ་དེ་ཡར་ཨོ་སྐད་བྱས་ད་ཁོ་རོགས་པ་ཕེབས་ཐུབ་ཀྱི་མེད་འདྲ། ཨ་ནི་སྐྱེ་དམན་དེ་གིས་ཁོ་ལ་ལབ་ཀྱི་ཡོད་རེད་ཟེར། ཨ་བོ་ད་ཁྱོད་ལ་ཕོ་ཆེན་རོགས་པ་ཅིག་ཕོ་ཆེན་རོགས་པ་ཡག་པོ་ཅིག་ཁྲིད་ཤོག་ཕོ་ཆེན་ཁམས་ནས་རོགས་པ་ཡག་པོ་ཕོ་ཆེན་ཨ་ནི་ལོ་གཞོན་གཞོན་ཅིག་ཡག་པོ་ཅིག་ཁྱོད་ཁྲིད་ཤོག་ཅེས་ཕོ་ཆེན་ཅིག་ཟེར་ཤོག་ལབ་ཀྱི་ཡོད་ཟེར་ཁྲིད་ཤོག་ཟེར། ཡ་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 ཚེ་རིང་ངས་ལྟ་གོ་ད་ཕོ་ཆེན་རེད་ཏག་ཏག་རེད་མ་ཅིག་མི་འདུག་ཁ་ཤས་གཟུགས་པོ་ཆུང་དྲགས་འདུག་ཁ་ཤས་གཟུགས་པོ་ཆེ་དྲགས་འདུག་ཁ་ཤས་སྤྱོད་པ་ངན་དྲགས་འདུག་ཕོ་ཆེན་ཏག་ཏག་ཅིག་རག་མི་འདུག་ད་བྱས་ན་ནི་ད་མ་ནི། ད་ཁྱོད་ལྷ་ས་ལ་མི་ཚོགས་མང་པོ་རེད། ལྷ་ས་ནས་ཡང་བསྐྱར་ཡག་པོ་ཞིག་མི་འདུག་གས། ཡ་ཡ་ད་ངས་ལྟ་བ་ལྟ་བ་ལ། ཨ་ནི་ཁོས་ཅིག་མི་འདུག་ལ། ལྷ་ས་ལ་མི་འདུག་ཕོ་ཆེན་ཏག་ཏག་ཞིག་དེ་འདྲའི་ཆེ་ཚོ་ཨ་བོ་ལས་ངན་ཕོ་ཆེན་དེ་འདྲ་མི་རག་ཡིན་གྱི་མ་རེད། ཁྱོད་བྱེད་མི་ལོ་གཅིག་དངོས་གནས་ཡག་པོ་བལྟས་ཚེ་བཞག་ལ་སོང་། དེ་ནི་ཁོ་མ་ཡ་ཡ་ཞེས་ཁོ་ང་ཁམས་ལ་ཕྱིན། ད་ཚོད་དོན་ནི་ཡ་བྱ་ཏོ་དེ་ནི་ཀོང་ཙེ་རེ་བ་བྱ་རིགས་བཏབ། ཡ་ཏོ་དེ་ནི་ལྷ་སར་ཕྱིན་བྱ་རིགས་ཁོ་བྱ་རིགས་བཙོང་བྱས་མར་ལོག་ཡོང་རེད་ཟེར། མར་ལོག་བྱས་ད་ཁྱོད་ཕོ་ཆེན་ཁོ་ཁྲིད་ཡོད་པས་ལབ་སོང་། ཕོ་ཆེན་ཁ་དགུ་ལས་ཅིག་རག་མི་འདུག་ཚེ་རིང་ཟེར་ལབ་སོང་། དེ་འདྲ་ག་འདྲ་རེད་ཟེར། མོ་ཆེན་ནི་མང་པོ་ཞེ་པོ་འདུག་མདའ་ཡང་ནང་པར་དང་རྨ་བྱ་ནང་པར་དང་ཟེར་ཚེ་མོ་ཆེན་མང་པོ་ཞིག་འདུག་ད་ངའི་རོགས་པ་ཁོ་ལ་མངགས་ཤོག་བྱེད་མི་ལོ་དེ་གཅིག་མོ་ཆེན་གཅིག་ཁྲིད་ཡོང་ན་མ་གཏོགས་གཞན་ཕོ་ཆེན་མི་འདུག་ད་ལབ། ཨ་ཙི། ཨ་བོ་ཁྱོད་འདི་འདྲ་མ་བཟོ། ཁྱོད་འདི་འདྲ་མ་བཟོ། སྐུ་མཁྱེན་སྐུ་མཁྱེན། མོ་ཆེན་ཁྲིད་མ་ཡོང་། མོ་ཆེན་ཁྲིད་མ་ཡོང་། ང་རང་དཀའ་ལས་རྒྱག་ཁྱོད་རང་དཀའ་ལས་རྒྱག་མོ་ཆེན་ཁྲིད་མ་ཡོང་། ཨ་ཚེ་རིང་ཚེ་རིང་ཟེར་ལབ་རེད་ཟེར། ད་མོ་ཆེན་ཕོ་ཆེན་ཟེར་ན། སྐྱེ་དམན་དེ་ཁོ་ལ་མོ་ལ་ཟོག་ཡག་ཅིག་ཁྲིད་ཤོག་ལབ་ད་ཁྱོ་ག་ཆུང་བ་ཞིག་ད་ཁོས་ཁྱོ་ག་ཆུང་བ་ཁྲིད་ན་ད་ཡག་པོ་ཡོང་གི་མ་རེད་བསམ་བྱས། ཨ་ནི་ཡེ་མེད་ཡོད་ཡོད་དེ་ག་ཅེ་དེ་མོ་ཆེན་ཞིག་འདུག་ཟེར་དུས་ལྷ་ས་ལ་ད་ལྟ་སྐྱེ་དམན་དེ་འདྲ་སྤྱོད་པ་ངན་པོ་དེ་འདྲ་མདའ་ཡང་ནང་པ་དང་རྨ་བྱ་ནང་པ་དང་ཟེར་དེ་འདྲ་ཡོད་ས་འདུག་བ། ཨོ་བྱས་ཙང་ཁོས་ལབ་རྨ་བྱ་ནང་པ་དང་མདའ་ཡང་ནང་པ་དང་ང་ད་དེ་འདྲ་འདུག་ད་དེ་འདྲ་ཅིག་ངས་ཁྱེད་རེ་འདུག་ཟེར་ན་སྐྱེ་དམན་ལོ་ངས་ཁྲིད་དགོས་ཟེར། ཨ་དེ་ཙང་ཕོ་ཆེན་མོ་ཆེན་ཟེར་ན་ཁོས་སྐྱེ་དམན་ཅིག་ཁྲིད་དགོས་བསམ་རེད། མོ་ཁྱོ་ག་ཆེ་བ་རེད་བསམ། ཨ་དེ་ནི་ཕོ་ཆེན་ཡང་མེད་མོ་ཆེན། ཨ་ནི་ཁོ་རང་ཚོང་བཏབ། ང་རྒྱུན་ནང་བཞིན་ཚོང་བརྒྱབ། མོ་རང་ནང་ལས་ཀ་བྱས། ཁོ་གཉིས་གཉིས་འཆམ་པོ་བྱས་སྐྱིད་པོ་བྱས་བསྡད་བསྡད་རེད་ཟེར།